ཡ་ཚང་མ་ལ་སྔ་དྲོ་བདེ་ལེགས། དེ་རིང་ག་རེ་ཞི་དུལ་སློབ་གྲྭ་ལ་ནི་གཟའ་སྤེན་པ་རོ། ཞི་དུལ་སློབ་གྲྭ་ལ་འདི་རེད། ཚོགས་འདུ་རེད་དེ་རིང་རོ། ཚོགས་འདུ་ལ། ང་དང་དགེ་རྒན་གཅིག་པུ་ཅིག་ཨིན་ཇི། ཁོ་ཨིན་ཇི་དགེ་རྒན་དང་ཚོགས་འདུ་རེད། ད་ལྟ་འགྲོ་བསྡད་ཡོད་ང་རང་ཡིན། ཡ་ད་སླེབས་སོང་། ད་དེ་མི་ཚང་མ་ཕ་མ་མང་པོ་སླེབས་ཤག་རྒྱབ་ལོགས་ལ་འདུག་སྟེ། སླེབས་ཡིན་པ་དེ་ལ། ཕ་མ་ཚང་མ་སླེབས་ཤག Donc, bah, ça va être très rapide. Tout est dans le contrat de classe. Vous l'avez lu, vous l'avez signé, hein ? Oui. Donc, tout est détaillé dedans. Évaluation, modalité. Bien entendu, les enfants grandissent. Les règles se modifient en fonction de l'âge, en fonction du comportement. Les limites ne sont jamais fixes. Donc, je peux durcir comme je peux assouplir le contrat de classe. Tout dépendra de l'ambiance générale, notamment de la mise au travail. Mis à part ça, donc tout est dans le contrat, les évaluations, il y a des petits contrôles surprises de connaissances, ce que j'appelle gentil et donné. Une définition, expliquer un petit point du cours qu'on a déjà vu. Il n'y a jamais de piège sur ce genre de contrôle. Et les contrôles plus ciblés sur les compétences. Écrite pour améliorer sa façon d'écrire, juste des phrases bien plus développées, bien mieux construites. Et on travaillera également donc la compétence orale à travers des discussions en classe, mais aussi des exposés. Donc voilà, c'est ད་ཨ་ནི་ད་སྤུ་གུ་ཅིག་ཨེ་པོའིན་མེན་འདི་ཚར་སོང་། ད་ང་ཚོ་རོགས་པ་ཅིག་དེ་རིང་འདི་རེད། རོགས་པ་གི་དེ་རིང་པར་ལར་སྒོ་ཕྱེ་བར་ཟ་བ་ཡོད། ཨོ་པ་ནིང་སེ་ར་མོ་ནི་རེད། ང་ཚོ་སྐད་བཏང་སོང་། ང་ཚོ་འགྲོ་བསྡད་ཡོད་དེ། མ་བསྡད་ས་འདུག་ཨ་མ། ཨ་བསྡད་ས། བསྡད་ས་འདུག་མ་འདི་བསྡད་ཆོག་མ་ད། ཨ་ནི་འདི་ཁ་ས་ལ་ཕིང་དང་ཁ་ལག་རེད། ད་ལྟ་ང་ཚོ་སེང་ག་ཤང་ལ་ཨ་ཅག་ཅིག་ཡོད་རེད། ཁོ་ལ་ལ་ཕིང་མོག་མོག་ལྔ་ན་པླེ་ཅིག་ལ་སྒོར་མོ་5་རེད། ལ་ཕིང་སྒོར་མོ་3་རེད། ཨ་ནི་དཔེ་ཡག་པོ་ཞིམ་པོ་དཔེ་རེད། སྐྱེ་དམན་དཔེ་ཡག་པོ་སྙིང་རྗེ། འོང་འདི་རེད། ཨ་ནི་ཁྱེད་རང་མངགས་འདོད་ཡོད་ན་ངས་ཁྱེད་རང་ང་ལ་བ་ལ་འདི་བྲིས་རོགས་ཞུ་ད་ར། ཨ་ནི་ཁྱེད་རང་ཕོན་ནམ་བར་དང་ཚང་མ་སྤྲད་འོ། ཁྱེད་རང་ས་ནི་མི་ལྔ་དྲུག་བདུན་བརྒྱད་འདི་ཡོད་ན་རོ། ཨ་ནི་ཁོང་ཚོ་མངགས་ན་འགྲིག་རེད། ལ་ཕིང་ལ་སྒོར་མོ་3་རེད། མོག་མོག་ལ་སྒོར་མོ་5། ཆོ་མེན་ལ་སྒོར་མོ་5། འདི་རེད། ཨ་ནི་ཕ་གི་དོ་དེ་འགག་དེ་དོ། དེ་ནས་ནི་མ་ཐོན་ར། དེ་ནས་ནི་ཨེ་འདྲས་ཏེ། དེ་ནས་ཁ་ཐུག་དེ་ཤོད་ར། འདི། ཡ། ཤེས་ཐུབ་ཐུབ། འདི་ནས་ཤོད་ར་ཨེ་འདྲས་བྱས་ནས། འགག་ཕ་གི་དོ། འདི། དེ་ག་རང་ལ་ད་ལྟ་ཀོ་ཕིར་ཅིག་བཙུགས་ཡོད་རེད་ལས་བོད་པ་ག་ཅིག་ཟ་བ། ཨ་ནི་རྒྱབ་ཀ་དེ་ག་རང་བཙུགས་ཡོད་རེད། རྒྱབ་ཀ་ཆོ་ག་ཕེ་རུ་ན། གཏམ་འདྲི་ཡོད་དེ་ཡོད་སྐྱོང་དགོས་ད། བོད་པ་ཞིག་དེ་ལྟར་ཅི་ ངས་ཡིན་མ་ས་ལོན་གྱི་ཨེ་ཌེ་རེ་སི་ཡོད་ར། འདི་ངས་མ་ལ་བཞག་བཞག་གོ། ཁྱོད་རང་སྨིག་ད་ལོ། ས་ལོན་ཨེ་ཌེ་རེ་སི་འདི་རེད། རོགས་པ་ག་ཅིག་ཁོང་ཚོ་ཨོ་པ་ནིང་ཚར་སོང་། ཨ་ནི་ད་ད་ལྟ་ང་འདི་ག་རེ། འདི་ལས་ང་འགྲོ་འདོད་ག་རེ། ངས་ཨ་ཅི་ཁ་སི་པི་རིན་ཊར་ཉོས་ར། པི་རིན་ཊར་འདི་འཕྲོ་བརླག་འགྲོ་སོང་ཨ། བཟོས་བཞག་ཡིན་པ་ད་ལེན་ག་ཤོད་ལ་སོང་ནོ་འདི་འགྲོ་འདོད། ཨ་ནི་དེ་ཚོ་ད་ལྟ་དེ་ལ་སླེབས་ན་ར། པར་ལར་དེ་སླེབས་ན་ར། ཨ་ནི་རུས་སེན་ནོ། ཤེས་ཤིན་དེ་དང་། དེ་ལ་བབས་ར། དེ་ནས་ནི་གོམ་པ་གི་ལམ་སང་འདི་འདུག་སྐར་མ་2་ཞིག་ཕྱི་རོལ་དུ་ལམ་སང་རེད་ཤག་ཡ་ཡ། ད་ང་ཚོ་ད་ལྟ་ཁ་ས་དེ། ང་ཚོ་གྲོགས་མོ་ཅིག་ངའི་རོགས་པ་ཅིག་ཡོད། ང་ཚོ་དམག་མི་གཅིག་པ་རེད། མོ་པར་ལར་བཙུགས་ར། མོ་ཅིག་དེ་ཚར་སོང་། ད་ད་ལྟ་ང་ཚོ་ཀར་ཕོ་ལ་འགྲོ་བསྡད་ཡོད། ཀར་ཕོ་ལ་ནི་ད་དེ་པི་རིན་ཊར་ཅིག་ཉོས་ཡིན་པ། ཨ་ནི་འོ་འདི་པི་རིན་ཊར་དེ་འཕྲོ་བརླག་འགྲོ་སོང་བ། ཨ་ནི་འོ་འདི་བཟོས་བཞག་ཡོད། ད་འོ་འདི་ལེན་ག་ཤོད་ལ་སོང་། ཨ་ནི་འོ་འདི་འགྲོ་བསྡད་ཡོད། ད་མོ་ཅིག་པར་ལར་གསར་པ་བཙུགས་རེད། ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་མོ་ལ། ཚང་མ་ཕར་ཕེབས་རོགས་གནང་། ཡ་ཡ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱུང་། དེ་རྗེས་ལ་ཡ་ང་ཡི་བླ་མ་རྒྱལ་བའི་དབང་པོ་ཡིན། ད་དེ་ལེན་ག་ལེན་པ་དེ། Non, il n'y a que l'imprimante. Non, il n'y a que l'imprimante. Ah, parce que avant je mettais dans tout. Ah, peut-être en imprimante, en vrai, je sais pas. Attendez, je vais la sortir, je vais regarder. ལེན་པ། C'est nouvelle ? Ouais, en fait, ils l'ont pas réparée, ils ont donné une nouvelle. ཁོ་དེ་རི་པེར་བྱས་མ་རེད། གསར་པ་གསར་རྐྱང་རེད་ས། Ils ont échangé, en fait. Ouais, il y a de l'encre. Ici ? Oui. Ouais, il y a de l'encre, regardez ça. ཡ་ད་རག་ས་སོ་དེ། ད་ཁོང་ཚོས་དེ་འཕྲོ་བརླག་འགྲོ་ན་ར་ཨ་ནི་གོ་ནི། ངས་ག་བྱེད་ཡ་རེད་ལ་ར། ང་ཚོ་ག་ལ་ལ་ན་པེ་ཤ་ཚུར་ལོག་ཡ་རེད་ས་ད་ས། པེ་ཤ་ཚུར་ལོག་རང་རང་པོ་སི་ཅིག་རེད་ས་པེ་ཤ། ཁ་ལན་འདི་གསར་པ་གསར་རྐྱང་ད་འཕྲོ་བརླག་འགྲོ། འཇོག་ས་ཁྲལ་ཡོང་གི་རུང་འདུག་ར། ད་གསར་པ་ཅིག་ཨ་ནི་ཟླ་བ་གཅིག་ནང་ལོགས་སྐྱེལ་ཚར་དགོས་དང་ཟླ་བ་གཅིག་ནང་སྐྱེལ་རོ། འོ་འདི་ཡང་ངས་ཁ་ཚེ་འདི་རང་ཚོ་འདི་ངས་ཨ་ཅིག་ངས་ཨ་ཅིག་བི་ལོ་ལྟ་ཡོད་ན་རོ། ངས་ཀྱི་འདི་ཉོས་རེད། ཨེས་པི་རེ་ཊར་འགྲོ་ཅིག་ཉོས་ར། འོ་འདི་ཟླ་བ་གཅིག་རྫོགས་སོ། སུད་སི་འགྲོ་ཚུར་ལེན་ནི་ཕྱིར་ར། ཟླ་བ་རྫོགས་འདུག་ག་ལ་ཡང་བཟོས་ས་ཁོ་ལོག་གར་ཤ་མའུན་ཊེན་བུ་ཤིན་འགྲོ་གི་འདུག་འོ་འདིར་འགྲོ་ཚང་མ་ཕྱིར་ཁ་ཚེ། འོ་ལས་ཇོ་ཚང་མ། འོ་ཆགས་སོ། ད་ཤོག་དེ་འདྲ་ཤོག་ཤོག་ནམ་ཤོག་ཡ་ཡ། སྐུ་དུས་ཏིས་ནག་པོ་ཆགས་སོ། ད་དེ་རིང་ཁ་ཁ་ས་འགྲོ་ར། ནག་པོ་ཆགས་སོ་ཡ། བ་སྐུ་དུས་ཡ་ས་པུན་དེ་ར་སོ། ང་ཚོས་ཅི་ད་ཤོག་བྱམས་པ་ཆོས་བཟང་ལ། དགེ་བ་བཟང་སུ་ལུ། བྱམས་པ་ཆོས་བཟང་ལ། ད་ང་ཚོ་བཱས་སྒུག་དུས་དུས་ཚོད་མ་ཁྱེར་ནས་བཱས་སླེབས་མི་འདུག་དེ་འདྲ་ཞིག་ཚུར་ཤོག་ལ་ཐོ། ཨོ་ཡ་ད་ཀ་ཀ་ལ་ཧ་སོ། ད་བཱས་ཡན་ག་རེ་སྒལ་པ་ཡོད་ན་སྐར་མ་11་འདུག་ར། ད་ག་དུས་སླེབས་མ་སོང་། ད་འདི་ནས་སྒལ་པ་ཡོད་ན་སྐར་མ་32་འདུག་ཨ། 32་འདུག་ར། ད་བཱས་ཡ་ད་32་འདུག་ང་ད་བསྡད་བསྡད་དགོས་འདུག་ད་ངས་ཁྱེད་ཚོར་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་ར། ཡ་ཁྱེད་ཚོ་ཧ་གོ་གི་ཡོད་ཀྱི་རེད། ཕལ་ཆེར་ཡ་ཀར་ཧྥུ་ཉོ་མཁན་དེ་ཚོ་ཧ་གོ་གི་ཡོད་ཀྱི་རེད། ངས་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་ར། ད་ངས་དེ་རིང་ཅ་ལག་འདི་ཉོས་ད་ར། ཅ་ལག་འདི་ཉོས་དུས་ཙམ་པ་དེ་ལ་ཝི་ནེཊ་ལབ་ཡོད་རེད་དེ། དེ་དོ་དེ། བོལ་པེན་བྲིས་དོ་དེ། འོ་འདི་ཁོང་ཚོས་བོལ་པེན་འདི་བྲིས་ན་ར་ཨ་ནི་ཝི་ནེཊ་སློང་ག་འགྲོ་ན་འགྲིག་གི་མ་རེད། ག་ལ་ད་ཁོང་ཚོས་ཝི་ནེཊ་ལབ་ན་འདི་ལ་ལབ་དགོས་རེད་དེ། འདི། ད་འདི་ཊིག་རྒྱག་ཚར་ན་ར་ཨ་ཁོང་ཚོས་འགྲིག་གི་མ་རེད་ཡ། འདི་ཊིག་མ་རྒྱག་ན་ར་ཨ་ནི་ཝི་ནེཊ་ལན་མང་པོ་འདུག་ཨ། ཀར་ཧྥུ་ལ་གོ་འགྲོ་ན་ར་ཝི་ནེཊ་སྤྲད་དང་ཝི་ནེཊ་སྤྲད་དང་ལ་ཁོང་འགྲིག་རེད་ཡ། དེ་རིང་ང་ཝི་ནེཊ་ག་ཚོད་རག་ལབ་ཨེ། གཅིག་བྱས་ར། གཉིས་བྱས། ར། གསུམ་བྱས་ར། བཞི། ཝི་ནེཊ་བཞི་རག་སོང་། ཝི་ནེཊ་བཞི་རག་སོང་ར་ཡ། ད་ཝི་ནེཊ་འདི་ག་རེ་ལྟ་སོ་ཡོད་ལབ་ཨ། ཝི་ནེཊ་འདི་ཡག་པོ་ག་རེ་བྱས་ཡོད་ལབ་ན་ར། ཝི་ནེཊ་འདི་དེ་རིང་ཅ་ལག་དཔེ་ཡག་པོ་ལས་ཤི་སྟེ། འདི་ག་སྦྱར་ཡ་རེད། འདི་དེབ་ཞིག་འདུག་ཨ། འདི་ག་སྦྱར་རེད། དེབ་འདི་ག་ལ། ད་ངས་སྟོན་གོ་ལོ། ག་འདྲས་སྦྱར་དགོས་མིན་ཁྱེད་ཚོ་ལ། ད་འདི་ག་སྦྱར་རེད་འདི་དོ། ད་འདི་ཚོ་དངོས་གྲུབ་བསྟན་ཚོ་བསྟན་བཀྲ་ཤིས་སྐྱག་སྐྱག་མ་བྱ། དེ་དོ་དཔེ་ཤག་ཤི་ན་ཁྱེད་རང་འདི་དགོས་ཡོད་ན་ར་དེ་འདི་དགོས་ན། མི་ནས་ད་ལྟ་འདི་ཞུ་དོ། འདི་ལ་སྦྱར་དགོས་དེ། རྐང་ག་ཚོད་དགོས་འདུག་25་ལ་སྒོར་མོ་6་རེད། ཡན་སྒོར་མོ་20་རེད་དོ། སྒོར་མོ་6་རེད། ད་གལ་སྲིད་ཁྱོད་རང་ཡང་འདི་སྣང་བ་འགྲོ་ཡིན་ན། འདིར་སྣང་བ་འགྲོ་ཡིན་ན་འདི་20་རེད་དོ། སྒོར་མོ་6་རེད། རྐང་གཉིས་ཡོད་དེ་དོ། ད་གལ་སྲིད་ཁྱོད་འདི་སྣང་བ་འགྲོ་ཡིན་ན་ག་ཚོད་དགོས་འདུག་སྒོར་མོ་45་དགོས་འདུག་ཨ། སྒོར་མོ་6་རེད་དེ། འདི་ཞུ་བར། གལ་སྲིད་འདི་སྣང་བ་འགྲོ་ཡིན་ན་ཨ་ནི་དེ་ལ་50་སྦྱར་ན་སྒོར་མོ་6་ལེན་ཕ་གི་ལ་ལེན་ག་འགྲོ་ཡ་རེད། ད་དེ་ཡིན་ནི། ད་དེ་རིང་ག་ཅིག་ཝི་ནར་ཅ་ལག་དཔེ་ཡག་པོ་འདུག་འདི་འགྲོ་ཡིན་ན་དེ། སྒོར་མོ་6་རེད། 36་རེད་དོ། འདི་རྐང་60་དགོས་འདུག་དེ། ད་60་དགོས་འདུག་དེ། འོ་འདི་གཅིག་རེད། འདི་དགོས་ན་རྐང་10་དགོས་འདུག་ར། སྒོར་མོ་25་ཞིག་ད་ལྟ་མི་འདུག 50%་མ་ཆག་མི་འདུག་ར། ད་འདི་འདྲ་བོ་དགོས་ན་རྐང་10་ར་ཆ་སྒོར་མོ་149་ནས་མཐོང་དེ། 149་ནས་སྒོར་མོ་60་རེད། ད་འདི་འདྲ་བོ་དགོས་ན་ར། 10་དགོས་འདུག 159་ནས་790་ཤག་ད། ད་དེ་ཚོ་རང་ད་ཆོད་མེད་སྐྱོ་ར། ག་དེ་ཚོ་ང་ཚོ་ཉུང་མ་ར། དེ་ཚོ་རང་ད་གང་གོང་ཆེ་དྲགས་སྐྱོ་ར་ཤག་ད་དེ་ཚོ་པ་ར་ཡོ། དེ་ཚོ་ར་ཤག་ད། ད་དེ་ནས་སི་ཊར་ཊི་ང་ཚོ་དགོས་ཡོད་སྐྱོ་ཤག་ད་དེ་ནས། ད་འདི་60་འདི་གར་སྒོར་མོ་6་འདི་ལེན། འདི་ཅ་ལག་འདི་ལེན། སྒོར་མོ་6་མ་སྤྲད་ཡོད་མ་རེད། 36་སྤྲད་ཡོད་མ་རེད། ད་སྒོར་མོ་6་སྤྲད་ཡོད་རེད། ད་གལ་སྲིད་འདི་ལ་སྦྱར་ན་ར་སྒོར་མོ་34་དང་34་སྤྲད་ཡོད་མ་རེད། སྒོར་མོ་6་མ་སྤྲད་ཡོད་མ་རེད། ད་འདི་སྦྱར་རེད་དེ། ད་འདི་དཀའ་ལས་རྒྱག་ཡ་རེད་ལེ་ང་ཚོ། ད་འདི་སྦྱར་གས་སྦྱར་གས་བྱས་ངས་སྟོན་གོ་ལོ། ལ་ས་སྦྱར། ལ་ས་སྦྱར་ངས་སྟོན་གོ་ལོ། ང་ཚོ་ལ་ཀར་ཧྥུ་འགྲོ་ར། འདི་སྟོན་ར་ཅ་ལག་འདི་ལེན་ཚར། ཡ་ད་བྷ་སི་སླེབས་སོང་། ཐེབས་ཆག་ཞིག་བྷ་སི་སླེབས་སོང་། བྷ་སི་ཞོན་པ། ངས་སྟོན་གོ་ལོ། ད་ག་འདྲའི་ག་རི་པ་གར་ཟེར་པ། འདི་ག་ཞུ་འདི་ག་རེད། འདི་ག་རེད་ཡ། ད་ང་སྒོར་མོ་6་སྟེ་འདི་ཅ་ལག་འདི་ལེན་ཡ། གཉིས་ལ་ག་རེ་པ་གཅིག་འདི་ལ་ག་རེ་པ་འདི་ཚང་མ་ཁ་ཤས་ཡོད། འོ་འདི་ཚོ་ག་རེ་རེད། ཨ་ནི་ཀར་ཧྥུ་ན་སྒོར་མོ་6་དུ་ལེན་རེད། ད་ཞོན་ད་བྷ་སི་ཞོན་ཙང་ཡིན། བྷ་སི་གཉིས་བརྗེ་དགོས་ང་ཡོ་ནང་ལེན་ལ། ཡ་ཡ་ཨ་ནི་ནང་ལེན་རོགས། ཨ་ནི་ངས་ཅ་ལག་ག་རེ་ག་རེ་ཉོས་སྟོན་གོ་ལོ། ཨོ་ད་ཐེབས་ཆག་ནང་ལེན་སྟེ། ད་བསྟན་བཀྲ་ཤིས་དེ་བསྟན་ཚོང་དུ་པི་རིན་ཊར་བཀྱག་དེ་རེད། ད་ངས་ཅ་ལག་ག་རེ་ཉོས་དེ་ད་མཐོང་གི་འདུག་ད་ནང་ལེན་སྟོན་གོ་ལོ། ད་ཞུ་ནི་ནང་ལེན་སྟེ། ཆུ་དཔེ་ཆགས་སོ། སྙིང་རྗེ། བསྟན་ཚོང་ག་ལ་ཧ་སེ། སྙིང་རྗེ། ཨོ་བྷ་སི་ཡོད་ཅེས་པོ་ཐུགས་སྟེར་ཡོད། ཁྱོད་ག་ཅི་སོ། གོ་ན་སི་གོ་ལ། ཨ་ལེ། ཁོ་པའི་ན་སི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གསུམ་བཞི་ལྔ་དྲུག་བདུན། ལྔ་དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། ཨུལ་ཊ་ལ་སྐྱོ། ཐྲི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གསུམ་བཞི་ལྔ་དྲུག་བདུན་བརྒྱད། བཞི་ལྔ་དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། དྲུག་བདུན་བརྒྱད། བདུན་བརྒྱད་བརྒྱད། ཡེ། ཅི་ཟེར་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། སུ་ཐོབ། སུ་ཐོབ། ད་མིན་སུ་ཐོབ་ད་ད། གསུམ་བཞི་ལྔ་དྲུག་བདུན་བརྒྱད། བཞི་ལྔ་དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། བདུན་བརྒྱད། ཀ་ལ་ཡོད་ཁ་རོ་ཨ་ཀེ། དྲུག་བདུན་བརྒྱད། ཀ་ལ་ཡོད་ཁ་རོ་ནང་ལས་ར་ཐང་ཤེས་ཡོད། ཐང་སོས་ཡོད་ནང་ལས་ཡོད་ད། घर तो घर ही होता है ལས་ཞོ། ཨ་ཡོ་ཡ། ཕའི་ནལ་ལི་ནང་ལ་སླེབས་སོང་། ད་དེ་འཇེབ་རྒྱུ་དེ་ཁོ་ཁྱི་ཟླ་བ་དེ་རེད། Salut. ད་ནང་སླེབས་སོང་ཕའི་ནལ་ལི། འདི། ཕའི་ནལ་ནང་ལ་སླེབས། ད་ཅ་ལག་ཉོས་པ་སྟོན་གོ་ལོ་ནང་སླེབས། ད་ངས་ཅ་ལག་སྟོན་གོ་ལོ་ཁར་ཁར་སླེབས་ཡ། དེ་ཚོ་དེ་མ་སྟོན་ནོ། དེ་མ་སྟོན་ནོ། ད་འདི་གནམ་དུ་སྦྱར་ད། གནམ་དུ་སྦྱར་ད། འདི་ངན་ཞིག་འདི་འདི་བརྗོད་འདི་བརྗོད་འོ་འདུག་འདི་ཉོས་པ་འདི་རྐང་12་རེད་དེ། ད་ཕ་གི་ཕ་གི་སྐྱེ་ས་སྐྱེ། འོ་མ་གཅིག་བྱེད་རོ། འོ་མ་ཡག་པོ་དཔེ་ཆགས་ཤིག་དེ་འོ་མ་ཞིག་ཏོ། རྐང་18་ལ། གཉིས་པ་དེ་50%་ཨོཕ། གཉིས་པ་དེ་སྒོར་མོ་5། སྒོར་མོ་15་ལ་གཉིས་ཁེ་བོ་རོ། དེ། སྒོར་མོ་15་ལ་གཉིས་ར། ཨ་ནི་བཞི་ཉོས་པ་བཞི་དེ། གཅིག་གཉིས་གསུམ། བཞི་ཉོས་པ་དེ་དོ། ཨ་ནི་གཞན་པ་ག་རེ་ཉོས་ཡིན་ན་ནི་ར་ངས་ལྟོས། བཞི་ཆགས་ས། གཞན་པ་ག་རེ་ཉོས་ཡིན་ན་ན། དེ། ཐག་རིང་ཁྲོད་ཉོས་པ་དེ། ཐག་རིང་ཁྲོད་ཡག་པོ་དཔེ་ཆགས་ཤིག་འདི་ཉོས་པ་34%་ཨོཕ་ཆགས་ཤིག་བོད་ཀ་ལ། འདི་གཉིས་ཉོས་ན་ར་སྒོར་མོ་30་གང་ཡིན་ན་ར་སྒོར་མོ་10་འཛུལ་གི་འདུག་ད། ཨོ་ཡག་པོ་འདུག་ད་ཨ་ར་ཉོས་ན་ད་ལྟ་དེ་ལ། འདི་པོ་ར་ད་ཡིན་འདི་ཐག་རིང་ཁྲོད་ཉོས་ཚང་མ་ཡོད་དེ། ཨ་ཡོ་ཡོ་ཡོ། འདི་པོ་ཐག་རིང་ཁྲོད་ཉོས་པ། འདི་དོ། ཐག་རིང་ཁྲོད། འདི། ད་འདི་ཉོས་དེ་རིང་ཅ་ལག་ཡོད་རེད། འདི། བིས་ཀིཊ་འདི་ཉོས། པི་རིན་ཊར་འདི་དོ། ད་པི་རིན་ཊར་འདི། ད་པི་རིན་ཊར་ཡོང་གི་རེད་ད་ག་ད་ཡོད། ཡ་ད་གཞུག་ནས་ནང་སླེབས་སོང་། ནང་སླེབས་ཨ་ནི་སྤུ་གུ་ཚོ་ཉལ་ར་ཉལ་ལ་ཡིན་པ་ཁོང་ཚོ། ད་ག་ལ་བར་བསམ་ས་ནི་ཨ་ནི་རང་ཚོ་ད་ལྟ་གལ་སྲིད་ད་མཚམས་མཚམས་ཨེ་འདྲ་བར་ཌེ་འགྲོ་དང་ཨེ་འདྲ་ཁ་ལག་འགྲོ་མངགས་ན། ད་ལྟ་ཤར་ལུམ་ཤར་ལུམ་ལས་རང་ཚོ་སེང་ག་ཤང་ལ་ཨ་ཅག་ཅིག་ཡོད་རེད། མོག་མོག་པླེ་ཊི་ལ་སྒོར་མོ་5་བཙོང་གི་རེད། ལ་ཕིང་ལ་སྒོར་མོ་3་བཙོང་གི་རེད་བ། ཆོ་མེན་པི་བཟོ་གི་རེད། ད་ག་རེ་ཌི་མན་ཌི་བྱས་ན་ཚང་མ་མོ་གིས་བཟོ་གི་རེད་ར། སྐྱེ་དམན་དཔེ་ཡག་པོ་རེད་བ། ཡ་ཁྱེད་རང་མངགས་ན་ར། ཁྱེད་རང་ཨེ་འདྲ་འབྲེལ་བ་བྱེད་དགོས་ན་ང་ལ་འགྲིག་གི་རེད། ངེད་ཀྱིས་མོ་ནམ་བར་སྤྲད་དགོས་ར། ཨ་ནི་མོ་ལ་འབྲེལ་བ་བྱེད་ན་འགྲིག་གི་རེད་བ། སྐྱེ་དམན་ཡ་ཡོད་ཡག་པོ་རེད་བ་ཡ། ད་གལ་སྲིད་ཁྱོད་ཀྱིས་མོག་མོག་འགྲོ་ལབ་ན་ར་ད་ད་རིང་ད་ལྟ་ང་ངའི་རོགས་པ་ཅིག་ཁོང་ཚོ་པར་ལར་སྒོ་ཕྱེ་ར་མོ་གིས་ཁ་ལག་མངགས་ར་ཡ། ཨ་ནི་མོག་མོག་གཅིག་ཐེ་བ་བསྐུར་ཤག་ཆོ་མེན་གཅིག་ཐེ་བ་བསྐུར་ཤག་མོག་མོག་ཆོ་མེན་ཨ་ནི་ལ་ཕིང་མངགས་ར། ལ་ཕིང་གཅིག་ཐེ་བ་བསྐུར་ཤག་ཨ་ནི་ལ་ཕིང་ལ་ང་ཚོ་འགྲོ་ན་ག་རེ་ཕ་གི་ལ་ཟ་ག་འགྲོ་ན་སྒོར་མོ་4་ཡིན་པ། མོ་སྒོར་མོ་3་བཙོང་གི་རེད། ལ་ཕིང་སེའུ་ལ་ལ་ཡིན་ད། སྐམ་པོ་ཡིན་ན་རེད་རློན་པ་ཡིན་ན་རེད་སྒོར་མོ་3་བཙོང་གི་རེད་ཡ་ཡ། ཁྱེད་རང་ཚོ་ད་ག་རེ་ཨེ་འདྲ་འགྲོ་ཌི་མན་ཌི་ཁ་རོག་ད། ཁྱེད་རང་ཚོ་གིས་ད་ཨེ་འདྲ་དགོས་འགྲོ་ཡོད་ན་ར་ཨ་ནི་ང་ལ་ལབ་ན་འགྲིག་གི་རེད། ཨ་ནི་ངས་མོ་ལ་འབྲེལ་བ་བྱས་ནས་མོའི་ནམ་བར་སྤྲད་འོང་། ཨ་ནི་ཁྱེད་རང་ཚོ་ཌའི་རེག་མངགས་འགྲིག་གི་རེད་ཡ། སྐྱེ་དམན་དཔེ་ཡག་པོ་རེད། རྩམ་པ་བེན་བཙོང་ཡ་རེད། རྩམ་པ་ལ་སྒོར་མོ་6་རེད་ར། རྩམ་པ་དཔེ་ཡག་པོ་རེད་མོ་བྱས་པ། ཕྱུ་ར་དང་ཚང་མ་བཙོང་ཡ་རེད་མོ་འགྲམ་ལ་ཡོད། ཁྱེད་རང་ཚོ་མངགས་ཡ་ན་ཨ་ནི་ཤར་ལུམ་བུ་མོ་རེད། མོ་ཚོ་སེང་ག་ཤང་ལ་བསྡད་ཀྱི་རེད་ཡ་སྐྱེ་དམན། མོ་དཔེ་ཡག་པོ་རེད་ཡ་ཡ། ཨ་ནི་འོ་འདི་གཅིག་ལབ་ངེས་འཕྲོ་སོ། ད་དེ་རིང་ཉི་མ་ཉིན་གང་ཁ་ལོ་བི་ཟི་འགྲོ་རེད་ད། ཞོགས་པ་ཕ། ཞོགས་པ་འོ་དེ་བུ་ག་ཅིག་འགྲོ་ཡིན་པ། བུ་ག་ཅིག་ཨེ་པོ་མེན་འགྲོ། ཨ་ནི་བུ་ག་ཅིག་ཨེ་པོ་མེན་སློབ་གྲྭ་ག་ཅིག་ཚར་སོང་ཁོང་ཚོ། ཨ་ནི་ཚར་བ་ད་ཨ་ནི་རོགས་པ་གི་ན་འགྲོ་ཡིན་པ་ག་རེ། རོགས་པ་ག་ཅིག་པར་ལར་བཙུགས་ཡོད་རེད། ཨ་ནི་པར་ལར་དེ་ད་ལྟ་རུའུ་སན་མོ་རི་པབ་ལིག་ནས་རི་པབ་ལིག་ནས་སི་ཊེ་ཤན་གཉིས་ལ་རེད། མེ་ཊོ་གསུམ་པ་རེད། མེ་ཊོ་གསུམ་པ། མེ་ཊོ་གསུམ་པ་ར་རུའུ་སན་མོ་ལ་ཕབ། དེ་ག་རང་ཕྱི་ལོགས་འགྲོ་འགྲམ་ཁོ་རང་འདུག་ཡོད། མོ་པར་ལར་གསར་པ་རེད་ཡོད་མོ་ཅིག་ཨ་ནི་མོ་ལ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་དམག་མི་གཅིག་པ་རེད། དམག་མི་རིན་ཆེན་ལགས་རེད་ཡོད། ཨ་ནི་མོ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་པ། ཨ་ནི་འོ་འདི་ཚར་བ་དང་ཨ་ནི་ཡ་ཕ་རེ་ག་རེ་དེ་ཀེམ་པོལ་དུ་འགྲོ་ཐུབ་མ་སོང་། ཨ་ནི་ཨིན་ག་ཇི་བི་ལོག་དེ་དེ་ག་རང་ཡིན། ཨ་ནི་ཚང་མ་འགྲོ་ཡོང་བ་རེ་བ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཡ་ཡ། ཨ་ནི་ཚང་མ་སེམས་ཅན་གནང་དགོས། ཚེ་རིང་། ད་ང་ཚོ་སླེབས་སོང་། ད་བཱས་སྒུག་སྡོད་ཡ། སག་སེ་སམ་བྷི་ས་བབས་པ། ད་ང་ཚོ་བཱས་སྒུག་སྡོད། བཱས་སྐར་མ་5་འདུག་འདི་ནི་སི་ཊེ་ཤན་མདུན་ནས་བབས་དགོས་རེད། ཨ་ནི་ཀར་ཧྥུ་ལི་རེད། ད་ང་པི་རིན་ཊར་འདི་ཉོ་ར་འཕྲོ་བརླག་འགྲོ་ར་ད་ལེན་ག་འགྲོ་སྡོད་ཡོད། ད་ང་ཚོ་བཱས་སྒུག་སྡོད་ཡོད།